དེ་ལ་བལྟ་དགོས་ར། རུ་རྟ་དེ་ལ་ག་རེ་ཟེར་ན་དེ། རྩ་བ་དེ་ཨ་ནི་ཆེན་པོ་ཡོད་རེད། མངར་མོ་ཡོད་རེད། རྩ་བ་དེ་མངར་མོ་བྱས། ཨ་ནི་ལོ་མ་དེ་འདྲ་ཆེན་པོ་བྱས། དེ་ལ་ཨ་ནི་མེ་ཏོག་དེ་དེ་ག་ས་སྨུག་ཤིག་ཤིག་འདྲ་བོ་སྐྱེས་ཡོང་གི་རེད་བ། ཨོ་སྨུག་ཤིག་ཤིག་སྨུག་པོ་རེད། སྨུག་པོ་ཨོ། སྨུག་ཤིག་འདྲ་བྱས་རེད་བ། ཨོ་དེ་བྱེད་དུས་སྐབས་སུ་ད་དེ་རྗེས་ལ་དེ་སོན་ཆགས་ཡི་རེད་དེ། དེ་ནི་ག་རེ་ག་སོན་ཆགས་ཡོང་གི་རེད། བྱས་ཙང་ང་ཚོ་རུ་རྟ་འཁྲུག་པ་ལས་སྨན་ལ་བཏང་གི་མི་འདུག་འོ་འདི་ཚང་མ་རུ་རྟ་ལ་དེ་རེད་ཨའོ་ས། འདི་རྩ་བ་བཏང་དགོས་རེད། ད་དེ་མ་ནུ་མ་ནུ། ད་མ་ནུ་རེད་ལབ། མ་ནུ། དེ་ཕ་ཡོད། འོ་འདི་མ་ནུ། ད་ཁ་དེ་དེ་ཚོ་ཤ་དེ་དང་པོ། མ་ནུ་དེ་ལ་ཡང་རྩ་བ་ཆེན་པོ་ཡོད་རེད། ཆེན་པོ་ཡོད་ཁ་ཏོ་འདི། ལོ་མ་དེ་འདུག་ཆེན་པོ་བྱས་སྦྱར་ནས་ཡ་ཁ་ས་སྡོང་པོ་ལ་ཡ་སྦྱར་ནས་ཀྱི་ཨ་ས། ཨ་ནི་དེ་མེ་ཏོག་དེ་སེར་པོ་ཡོད་སེར་རྐྱང་ཉི་མ་མེ་ཏོག་ནང་བཞིན་སེར་ཀྱི་ཡོད་ར། ཨ་འདི་ནི་རྒྱས་འགྲོ་ན་དེ་དེ་ནི་ཨ་ནི་ཟེའུ་འབྲུ་དེ་ཐོན་ཡོང་གི་རེད། དེ་སོན་དེ་ཨ་ས། བྱས་ཙང་ང་ཚོས་མ་ནུ་ཞེ་སྡང་ཟེར་ཡང་མ་ནུ་དེ་ཐང་བཏང་གི་ཡོད་བ། འོ་དེ་ཚང་མ་མ་ནུ་དེ་ཨ་ནི་དེ་རྩ་བ་དེ་ཆེན་པོ་ཡོད་རེད། རྩ་བ་དེ་མངར་མོ་ཡོད་རེད། རུ་རྟ་དེ་མངར་མོ་ཡོད་རེད། རུ་རྟ་དེ་ཚོ་ཚང་མ་ལོ་གཉིས་གསུམ་དེ་འདྲ་འགོར་ཡ་རེད། མ་ནུ་དེ་ཚོ་ལོ་གཉིས་གསུམ་འགོར་ཡ་འདྲ་རེད། ལོ་གཉིས་གསུམ་རྗེས་ལ་གཞི་ནས་ཨ་ནི་བཀོག་དགོས་རེད། ལོ་དང་པོ་ཁོ་ར་བཏབ་ནས་དེ་བཏབ་ཀྱི་རེད། དེ་མ་སྤི་ཏི་གཡས་གཡོན་དང་དེ་ཚང་མ་བཏབ་ཀྱི་རེད། བཏབ་ནས་ལོ་དང་པོ་དེ་ལ་ཞེ་དྲག་སྐྱེ་ཡི་མ་རེད། ཡོད་མ་རེད་ཁ་གསལ། མེ་ཏོག་ཤར་ཡི་མ་རེད། སྡོང་པོ་སྐྱེ་ཡི་མ་རེད། ཡ་ཆུང་ཆུང་བྱས། ལོ་གཉིས་པ་ལ་གཞི་ནས་ཨ་ནི་སྡོང་པོ་དེ་སྒམ་སྐྱེ། ལོ་གསུམ་པ་ལ་གཞི་ནས་ཨ་ནི་མེ་ཏོག་དེ་ཚོ་ཤར་འོང་། རེད་བ། འོ་དེ་བྱས་ནས་ད་སྟོན་འབྲས།